རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གེ་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། བོད་བཙན་པོའི་བློན་ཆེན་རྣམས་ཀྱི་ཁྱིམ་རྒྱུད་ཀྱི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། སྣ་ནམ། འབྲོ་སྦས་མཆིམས་གསུམ་དང་འགྲན་ཟླ་ཐུབ་མཁན་གཅིག་ཡོད་པ་ནི་སྣ་ནམ་ཁྱིམ་རྒྱུད་ཡིན། བྱང་སྣ་ནམ་དང་བྱང་ཀ་ནམ་ཞེས་ཚོ་ཆེན་གཉིས་ཡོད་པ། ལྷ་ཤེ་ལ་རོགས་ཀྱི་རྒྱུད་པ་ཕུ་བོ་ཀླུང་རྒྱལ་ལས་མཆེད་པས། བོད་རུས་ཆེན་བཞི་དང་མིའུ་གདུང་དྲུག་ལས་སྔ་བ་ཡིན་ཟེར། ཁྲི་སྲོང་ལྡེ་བཙན་དང་ཁྲི་ལྡེ་ཡུམ་བརྟན་གྱི་ཨ་མ་སྣ་ནམ་ཁྱིམ་རྒྱུད་ནས་ཡིན་པ་དང་། སྣ་ནམ་འབྲིང་རྟོགས་རྒྱལ་དང་སྣ་ནམ་རྒྱ་ཚ་ལྷ་སྣང་གི་སྲིད་བློན་མི་རབས་གཉིས་དང་བཙུན་མོ་མི་རབས་གསུམ་བྱུང་། སྤྱིར་སྣ་ནམ་ནི་བོད་བཙན་པོའི་བློན་གྲལ་དུ་འབྲོ་སྦས་མཆིམས་ཚེ་སྤོང་རྣམས་ལས་སྔ་བ་གྲི་གུམ་སྐབས་ནས་ཡོད་ཀྱང་བར་སྐབས་ཉམས་ཉེས་སོང་བ་ལ། སྲིད་བློན་སྦས་ཀྱི་རོགས་རམ་འོག་སྣ་ནམ་བཟའ་མོག་མོག་རྒྱལ་ཁྲི་ལྡེ་གཙུག་བཙན་གྱི་བཙུན་མོར་ཕུལ་ཐུབ་པ་དེས་ཁོང་ཚང་བསྐྱར་དུ་ལངས་པའི་གོ་སྐབས་ཐོབ། བཙན་པོ་ཁྲི་ལྡེ་གཙུག་བཙན་སྐབས་སྦས་ཁྱིམ་རྒྱུད་ཀྱི་སྲིད་བློན་གསུམ་བྱུང་བ་ཚང་མས་སྣ་ནམ་ལ་མགོ་འདོན་འཚོ་སྐྱོང་བྱས་པ་ནས་བཟུང་སྦས་དང་སྣ་ནམ་དཔུང་པ་གཅིག་ཏུ་སྦྲེལ། སྣ་ནམ་བཟའ་ལ་ཁྲི་སྲོང་ལྡེ་བཙན་འཁྲུངས་པ་ནས། སྣ་ནམ་ཁྲོམ་པ་ཞབས་ཀྱི་ཞང་བློན་གྱི་གོ་གནས་ཐོབ་པ་དང་། སྐབས་ཤིག་རིང་མ་ཞང་ཁྲོམ་པ་ཞབས་ཀྱི་དབང་ཆ་ཆེ་ཤོས་བཟུང་། ཁྲི་སྲོང་དགུང་ན་ལོན་སྐབས་མ་ཞང་ཁྲོམ་པ་ཞབས་དབང་ཆ་ཆེ་ཐག་ཆོད་པ་དང་ཆོས་ལུགས་བཀག་འགོག་བྱེད་ཀྱི་ཡོད་པ་ལས། གསོན་སྦས་བྱེད་དགོས་ཐུག་ཀྱང་མ་ཞང་གི་གཅུང་པོ་བཙན་བཞེར་དབུ་རིང་ཞང་བློན་དུ་བསྐོས། དབུ་རིང་གིས་བཙན་པོའི་སྲས་མུ་རུ་བཙན་པོ་གྲོས་ཁང་དུ་འཛུལ་མ་བཅུག་པ་ལས་མུ་རུ་བཙན་པོ་ཁྲོས་ནས་གྲི་བཙུགས་པས་དབུ་རིང་ཤི། སྐབས་དེར། སྣ་ནམ་དབང་ཆེ་བས་མུ་རུ་བཙན་པོས་སྟོང་སྤྲད་ཀྱང་མ་ཕན་པར་འཇོང་འབུད་བཏང་བ་དང་། མ་ཞང་གི་བུ་སྣ་ནམ་རྒྱ་ཚ་ལྷ་སྣང་ལ་སྲིད་བློན་གྱི་གོ་གནས་བསྩལ། ད་དུང་། བྲིས་དང་གཞུང་པའི་ས་སྡེ་མི་གསུམ་སྒེར་གཞིས་སུ་གནང་བ་དང་། སྣ་ནམ་རྒྱ་རྒན་ལ་དབུ་རུའི་སྟོད་ཀྱི་དམག་དཔོན་ཆེན་མོ་བསྐོ་གཞག་བྱས་པ་ནས་ཁོང་ཚང་གིས་འབུམ་དམག་གསུམ་ལ་ཁ་ལོ་བསྒྱུར་བཞིན་ཡོད། གཞན་ཡང་བློན་པོ་ཕྱི་ནང་ཚང་མའི་ནང་སྣ་ནམ་ཁྱིམ་རྒྱུད་ཀྱི་མི་ཡོད་པ་དང་། ནང་བློན་ཆེན་པོ་10་ཡོད་པ་ནས་སྣ་ནམ་ཁྲི་སྒྲ་རྒྱལ་དང་། སྣ་ནམ་རྒྱ་ལི་དགེ་ཚུལ་གཉིས་ཀྱིས་དབང་ཆ་ཆེ་ཤོས་བཟུང་། སྣ་ནམ་མ་ཞང་ཁྲོམ་པ་ཞབས་དང་སྣ་ནམ་རྒྱ་ཚ་ལྷ་སྣང་། སྣ་ནམ་ཉ་བཟང་གསུམ་ནི་མཛད་རྗེས་ཤིན་ཏུ་ཆེ་བའི་བློན་པོ་19འི་ནང་ཚན་ཡིན་ལ། རུས་རྒྱུད་བཙན་པོ་དྲུག་ལས་གཅིག་དང་། ཕྱོགས་བཞིའི་དབང་སྡུད་བཞི་ལས་བྱང་གི་དབང་སྡུད་ནི་སྣ་ནམ་ཡིན། གཞན་ཡང་སྣ་ནམ་ནི་ཡུལ་གྱི་དབང་རིས་རྣམ་པ་18་དུ་གྱེས་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཡིན་ལ། ད་དུང་དབང་རིས་དེར་མ་གཏོགས་པའི་སྒོས་ཀྱི་སྟོང་སྡེ་ཆེན་པོ་གཅིག་ཡོད། ཁྲི་རལ་པ་ཅན་དང་ཁྲི་དར་མ་གཉིས་ཀ་ལ་སྣ་ནམ་ཁྱིམ་རྒྱུད་ཀྱི་བུ་མོ་རེ་རེ་བཙུན་མོ་བླངས་པ་དང་། བཙུན་མོ་དེ་གཉིས་ལ་ཕོ་བྲང་ནང་གི་གོང་འོག་ཚང་མ་སྐྲག་སྐྲག་འདར་འདར་བྱེད་དགོས་པའི་དབང་གྲགས་ཧ་ཅང་ཆེ། ལར་ནས་དབང་ཤུགས་ཇི་ལྟར་ཆེ་ཡང་། ཁྱིམ་རྒྱུད་ཆེ་ཁག་དེ་ཚོས་རང་གི་བུ་མོ་བཙན་པོའི་བཙུན་མོ་ཆགས་ཐབས་བྱེད་ཀྱི་ཡོད་པ་ནི་སྨོས་མ་དགོས་ལ། བསྟུད་མར་བཙན་པོ་གཉིས་ཀྱི་བཙུན་མོ་སྣ་ནམ་ཁྱིམ་རྒྱུད་ནས་བླངས་པ་དེས་ཀྱང་སྐབས་དེའི་སྣ་ནམ་ཁྱིམ་རྒྱུད་ཀྱི་གནས་བབ་མཚོན་ཡོད། ཁྲི་སྲོང་ལྡེ་བཙན་གྱི་ཨ་མ་སྣ་ནམ་བཟའ་གཞི་རྟིང་ཡང་དབང་ཤུགས་ཤིན་ཏུ་ཆེ་སྟེ། སྣ་ནམ་མ་ཞང་ཁྲོམ་པ་ཞབས་དང་བཙན་བཞེར་དབུ་རིང་སོགས་ལ་དབང་གྲགས་ཆེན་པོ་ཆགས་དོན་ཡང་དེ་ཡིན། གཞན་ཡང་མུ་རུ་བཙན་པོས་སྣ་ནམ་བཙན་བཞེར་དབུ་རིང་བསད་པའི་ཉེས་པར་ལོ་དགུ་འཇོང་འབུད་བཏང་ཡང་མ་ཚིམ་པར་སྣ་ནམ་པས་མི་མངགས་ནས་ལམ་བར་དུ་བྲང་ཁོག་རྒྱ་སྒོ་ལྟར་དུ་བྱས་ནས་བཀྲོངས་ཀྱང་སྣ་ནམ་ཁྱིམ་རྒྱུད་ལ་རྒྱལ་ཁྲིམས་ཀྱི་ཉེས་པ་གང་ཡང་ཕོག་མེད་པ་དེས་ཀྱང་ཁོང་ཚང་གི་གནས་བབ་ལ་འགྲེལ་བཤད་བྱས་ཡོད། ཆོས་ཕྱོགས་ནས་བཤད་ན་སྔར་མ་ཞང་ཁྲོམ་པ་བོན་ལ་དད་ནས་ཆོས་ཐེངས་གཅིག་བསྣུབས་མྱོང་བ་དང་། དེའི་སྲིང་མོ་སྣ་ནམ་ཆོས་མཚོ་ཡང་བོན་ལ་དད་ནས་གངས་ཏི་སེ་དང་མཚོ་མ་ཕམ་ལ་དར་ཡུག་གི་ཞྭ་ཁེབས་བཟོས་ནས་ཁྱད་པར་གསོ་བའི་སྐད་གྲགས་ཆེ། སྲིད་བློན་སྣ་ནམ་རྒྱ་ཚ་ལྷ་སྣང་གིས་ཀྱང་ཁྲི་སྲོང་གི་འདས་མཆོད་བོན་ལུགས་ལྟར་དུ་དགོས་པ་བཤད་སྟབས་ཕྱིས། ཁྲི་ལྡེ་སྲོང་བཙན་གྱིས་ནང་ཆོས་གཙོ་འདོན་གནང་སྐབས་སྣ་ནམ་སྲིད་བློན་ཕུད་ནས་འབྲོག་ལ་བསྩལ། འོན་ཀྱང་ལོ་ཙཱ་བ་སྐ་ཅོག་ཞང་གསུམ་གྱི་ནང་ཚན། སྣ་ནམ་ཞང་ཡེ་ཤེས་སྡེ་ལ་ཞུ་ཆེན་གྱི་གོ་གནས་ཡོད་པ་དང་། བཀའ་བསྟན་གྱི་ཆོས་ཚན་མང་ཤོས་བསྒྱུར་མཁན་ཡང་ཡིན། ལྷག་པར། ཞང་བློན་སྣ་ནམ་ཉ་བཟང་གིས་རང་གི་ཁུ་བོ་མ་ཞང་ཁྲོམ་པ་ཞབས་མེད་པར་བཟོ་བར་གྲོས་བྱས་པ་དང་། སྦས་གསལ་སྣང་དང་མཉམ་དུ་ཆོས་སྤེལ་བར་མཛད་རྗེས་ཆེ་བས་བླ་ཆེན་གྱི་གོ་གནས་ཐོབ་པའི་འདུལ་འཛིན་གོང་མ་ཆེ་བཞི་རིགས་ལྔའི་ནང་ཚན་ཡིན། ཕྱིས་སྣ་ནམ་ཁྱིམ་རྒྱུད་ཀྱིས་ཁོང་ཚོ་ནི་ཆོས་ཀྱི་བླ་ཆེན་ཡིན་ཞེས་གཟི་བརྗིད་དུ་བརྩིས་ནས་ངོམ་སོ་བྱེད་པ་དང་བློན་པོ་ཆེ་དགུ་ལས་གཅིག་ཡིན། ད་དུང་རྒྱལ་འབངས་25འི་ནང་གི་སྣ་ནམ་རྡོ་རྗེ་བདུད་འཇོམས་སོགས་སྣ་ནམ་གྱི་མཁས་གྲུབ་མང་པོ་བྱོན། ཆེ་བཞི་རིགས་ལྔ་ནི། བཅོམ་ལྡན་འདས་ཀྱི་རིང་ལུགས་ཆེ། ཆབ་སྲིད་འཛིན་པའི་ཇོ་མོ་ཁྱེད། བཀའ་ཕྱི་ནང་གཉིས་ཀྱི་ཞང་བློན་ཁྱེད། སྐུ་ཡི་སྔགས་མཁན་ཆེ་བ་སྟེ་ཁྱེད་བཞི་དང་། རིང་བ་བཙན་པོ་རང་ཉིད་ཀྱི་ལྔ་ཡིན། ཚེ་དཔོན། གོང་གི་ཁྱིམ་རྒྱུད་ཆེན་པོ་བཞི་དང་ཧ་ལམ་འདྲ་བ་གཅིག་ཡོད་པ་ནི་ཚེ་དཔོན་ཡིན། ཚེ་དཔོན་ནི་རུས་ཆེན་བཞི་ལས་གདོང་དང་གདོང་རུས་ཆེན་18ལས་ལུས་ཁོག་པ་འདྲ་བའི་བུ་གསུམ་གྱི་ནང་ཚན་ཡིན། སྲོང་བཙན་སྒམ་པོ་དང་མི་ནེ་བཙན་པོ། ཁྲི་ལྡེ་སྲོང་བཙན། གནམ་ལྡེ་འོད་སྲུང་བཅས་བཙན་པོ་བཞི་ཡི་ཨ་མ་ནི་ཚེ་དཔོན་ཁྱིམ་རྒྱུད་ནས་ཡིན་ལ། ཁྱོན་བསྡོམས་པས་ཁྱིམ་རྒྱུད་དེ་ནས་བཙན་པོའི་བཙུན་མོ་གསུམ་བྱུང་། ཚེ་དཔོན་ཁྱིམ་རྒྱུད་ནས་སྲིད་བློན་བྱུང་རབས་གསལ་པོ་མེད་ཀྱང་བློན་ཆེན་ཧ་ཅང་མང་སྟེ། ཁྲི་ལྡེ་སྲོང་བཙན་གྱི་བཀའ་གཙིགས་ཡི་གེའི་ནང་ཚེ་དཔོན་ཁྱིམ་རྒྱུད་ཀྱི་མི་དྲུག་གི་མིང་བྱུང་། གནམ་རི་སྲོང་བཙན་སྐབས་ཚེ་དཔོན་ནག་སེང་གིས། མྱང་སྦས་གནོན་གསུམ་དང་མཉམ་དུ་ཟིང་པོ་རྗེ་དབང་དུ་བསྡུས་པ་དང་། རྒྱ་དང་གྲུ་གུ་ལ་དམག་དྲངས་སྐབས་བྱས་རྗེས་ཆེན་པོ་བཞག་སྲོང་བཙན་སྒམ་པོའི་སྐབས་ཨ་མའི་ཁྱིམ་རྒྱུད་ཡིན་པའི་ཆ་ནས་ཆེ་མཐོང་ཆེན་པོ་ཡོད་ཀྱང་སྲོང་བཙན་འདས་རྗེས་མགར་འབྲོ་སྦས་མཁྱེན་སྣ་ནམ་རྣམས་དབང་གྲགས་ཆེ་ཐག་ཆོད་ནས་དེ་ཙམ་གོ་རྒྱུ་མེད་པར་གྱུར། འོན་ཀྱང་ཁྲི་སྲོང་ལྡེ་བཙན་གྱིས་ཚེ་དཔོན་བཟའ་བཙུན་མོར་བླངས་ཤིང་དེ་ལ་སྲས་མང་པོ་འཁྲུངས་ནས་ཁོང་ཚང་ཤ་དར་འབྱུང་འགོ་ཚུགས་པ་དང་། ཕྱིས་འབྲོ་ལ་བཀའ་ཉན་ཕོག་རྗེས་ཞང་བློན་ཆེན་པོ་གསུམ་ལས་འབྲོ་འཕོས་ཚབ་ཚེ་དཔོན་གྱིས་བྱས་པས་དབང་གྲགས་ཇེ་ཆེར་སོང་། སྐབས་དེར་ཚེ་དཔོན་ལྷ་བཟང་ཀླུ་དཔལ་ཞེས་དམག་དཔོན་སྐད་གྲགས་ཅན་ཞིག་བྱུང་། བློན་ཆེན་ལྷ་བཟང་ཀླུ་དཔལ་དམག་ལ་མཁས། རྒྱ་ནག་ཡུལ་ཕུང་། ཐུགས་ནག་བྱས་ནས་བཏུལ། དེ་ལྟར་བཀའ་མཆིད་གསུང་ལ་མི་ཉན་ནོ་ཞེས་པ་ལྟར། བློན་ཆེན་ཚང་མ་སྦ་མཁར་གྱིས་བརྡུངས་ཤིང་བཙན་པོའི་བཀའ་ལའང་མི་བརྩི་མཁན་ཞིག་བྱུང་བ་དེས་ཁྲི་སྲོང་ལྡེ་བཙན་སྐབས་ཆབ་སྲིད་འཛིན་པའི་བློན་ཆེན་དང་དམག་དཔོན་བྱས། ཕྱིས་ཁྲི་ལྡེ་སྲོང་བཙན་སྐབས་སུ་རྒས་ཏེ་ཕོ་བྲང་དུ་བསྡད་ནས་ནང་བློན་བྱས་པ་དང་། དེ་ཡི་བུ་ཡིག་མཁན་ཚེ་དཔོན་བྱང་ཆུབ་སོགས་ཆོས་དང་རིག་གནས་ལ་མཁས་པ་མང་པོ་བྱོན། ཕྱིས་སུའང་ཁྲི་རལ་དང་དར་མ་གཉིས་ཀའི་རྨོ་ལགས་ནི་ཚེ་དཔོན་ཁྱིམ་རྒྱུད་ནས་ཡིན་པའི་ཁར། ཁྲི་དར་མས་སླར་ཡང་ཚེ་དཔོན་གྱི་བུ་མོ་བཙུན་མོ་བླངས་པ་ལས་ད་སྐབས་བཙན་པོའི་ཆབ་སྲིད་ནང་ཤུགས་རྐྱེན་གང་འཚམ་ཡོད། སྲོང་བཙན་སྒམ་པོའི་སྐབས་སུ་ཚེ་དཔོན་ཁྱིམ་རྒྱུད་ལ་བྲག་རུམ་སྟོད་སྨད་གཉིས་ཀྱི་སྡེ་དུད་ཡོངས་རྫོགས་གསོལ་རས་གནང་ཡོད་པ་དང་། རལ་པ་ཅན་གྱིས་ཚེ་དཔོན་སྟག་བཟང་ཉ་ཏོ་ལའང་གཞིས་ཀ་ཆེན་པོ་འགའ་གསོལ་རས་བསྩལ། ད་དུང་ཕྱོགས་བཞི་ཡི་དབང་སྡུད་བཞི་ཡོད་པ་ནས་ལྷོ་ཡི་དབང་སྡུད་ཀྱང་ཚེ་དཔོན་ཡིན། གཞན་ཡང་ཚེ་དཔོན་ནི་ཡུལ་གྱི་དབང་རིས་རྣམ་པ་18དུ་སྐྱེས་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཡིན་ལ། ད་དུང་དབང་རིས་དེར་མ་གཏོགས་པའི་སྒོས་ཀྱི་སྟོང་སྡེ་ཆེན་པོ་གཅིག་ཡོད། སྤྱིར་ཚེ་དཔོན་ཁྱིམ་རྒྱུད་ཀྱི་སྐྱེས་པ་རྣམས་ཆོས་དང་རིག་གཞུང་ལ་བརྩོན་པ་དང་། བཙུན་མོ་རྣམས་བློ་རིག་གསལ་ལ་གདུག་རྩུབ་ཀྱང་ཆེ་བར་གྲགས། ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་རྒན་པ་ཚེ་དཔོན་བཟའ་རྨ་རྒྱལ་མ་ལ་མཚོན་ན། ཆོས་ཕྱོགས་ནས་ཁམས་གསུམ་ཟངས་གླིང་གི་གཙུག་ལག་ཁང་བཞེངས་པ་སོགས་བྱས་ཀྱང་། འཇིག་རྟེན་ཕྱོགས་ནས་བཙུན་མོ་ཆུང་བ་ཕོ་ཡོང་བཟའ་ལ་ཕྲག་དོག་བྱས་ནས་མེད་པ་བཟོ་ཐབས་བྱས། འོན་ཀྱང་བཙན་པོས་ཕོ་ཡོང་བཟའ་འགེབས་སྲུང་མཐའ་གཅིག་ཏུ་བྱས་པ་ལས་ཕོ་བྲང་ནང་འགལ་ཟླ་རིམ་པ་ཞིག་ཐོན། བཙན་པོས་ཕོ་ཡོང་བཟའ་འགེབས་སྲུང་བྱས་པས་རེད་ཀྱང་ཟེར། རང་གི་སྲས་མི་རུ་བཙན་པོ་རྒྱང་འབུད་བཏང་བས་རེད་ཀྱང་ཟེར། བཙན་པོ་ལའང་ནུས་པ་དར་ཐོན་གྱི་དུག་དྲངས་ནས་བཀྲོངས་པར་གྲགས། བཙན་པོ་གྲོངས་སྐབས་ཕོ་ཡོང་བཟའ་སྲས་མུ་ནེ་བཙན་པོ་ལ་སྐྱོར་བ་དང་། མུ་ནེ་བཙན་པོས་ཀྱང་ཕོ་ཡོང་བཟའ་ལོ་ན་ཆུང་ཞིང་མཛེས་ཆེ་བས་རང་གི་བཙུན་མོར་ཉར་བ་ལས། རྒྱལ་ཡུམ་ཆེན་མོ་ཁོང་ཁྲོ་བྱས་ནས་རང་གི་སྲས་མུ་ནེ་བཙན་པོ་ལའང་དུག་བླུགས་ནས་བཀྲོངས་རྗེས་ཕོ་ཡོང་བཟའ་བཟུང་ནས་ཤ་ཏི་ཀ་རེ་རེ་བཞིན་གཏུབ་སྟེ་བསད་པར་བཤད། ཆོས་ཕྱོགས་ནས་བཤད་ན་ཚེ་དཔོན་བཟའ་མེ་ཏོག་སྒྲོན་གྱིས་དཔལ་ཆེན་ཆུ་བོ་རི་ཡི་ལྷ་ཁང་དང་ཁམས་གསུམ་ཟངས་གླིང་བཞེངས། བཙུན་མོ་འདི་ཡི་ཐོག་མའི་མིང་ལ་ཚེ་དཔོན་བཟའ་རྨ་རྒྱལ་མ་ཟེར། ཆོས་གསར་པ་ལས་བོན་རྙིང་པ་དགའ་ཆེ་ཞེས་ཆོས་ལ་དེ་ཙམ་མི་མོས་ཤིང་། སློབ་དཔོན་དང་བེ་རུ་གཉིས་ལ་མ་གུས་པ་ཁ་གཡོག་སྣ་ཚོགས་བྱས། འོན་ཀྱང་ཕྱིས་ཆོས་ལ་ཞུགས་པ་དང་སློབ་དཔོན་ལ་འགྱོད་བཤགས་ཀྱིས་ཉིན་ལྟར་མེ་ཏོག་ཕུལ་བས་ཚེ་དཔོན་བཟའ་མེ་ཏོག་སྒྲོན་ཞེས་ཐོགས། ལར་ནི་རུས་རྒྱུད་ཆེན་པོ་རྨ་དང་ཅོག་རོ་ཚེ་དཔོན་རྣམས་ནི་གནའ་ནས་བོན་ལ་སྤྱོད་པ་ལས་རུས་རྒྱུད་སོ་སོར་ཐུན་མོང་མ་ཡིན་པའི་བོན་ལུགས་རེ་ཡོད་པ་དང་། གཉའ་ཁྲི་བཙན་པོ་དང་བར་གྱི་ལི་དྲུག་གི་སྐུ་གཤེན་ཕལ་ཆེར་ཡང་ཚེ་དཔོན་དང་ཅོག་རོ་བོན་གྱིས་བྱས་ཟེར། གཞན་ཡང་ཚེ་དཔོན་བཙན་དགྲ་དུང་ཁྱུང་གིས་གློ་འབུར་ལྷ་ཁང་དང་ཚེ་དཔོན་སྟག་བཟང་གིས་ར་འདུས་ལྷ་ཁང་། ཚེ་དཔོན་ལྷ་བཟང་ཀླུ་དཔལ་གྱིས་བོ་དོང་བྱ་རྒོད་གཤོངས་ཀྱི་ལྷ་ཁང་རྣམས་བཞེངས། ལྷག་པར་ཚེ་དཔོན་ཉ་སྟོད་སྟོད་ལུང་སྐྱབས་འབུལ་ལྷ་ཁང་བཞེངས་པ་དང་། དགེ་འདུན་བཞི་སྡེ་གཅིག་ལ་མཐུན་རྐྱེན་སྦྱར་ནས་བཙན་པོའི་ཞལ་རིམ་སྒྲུབ་ཏུ་བཅུག་པ་ལས་བཙན་པོའི་སེང་གེ་ཆེ་བསྟོད་ཀྱི་བཀའ་གཙིགས་གནང་བ་རྡོ་རིང་ལ་བརྐོས་ནས་ཡོད་པ་སྤྱི་དཔོན་རང་ཉིད་སྟོད་ལུང་དུ་འགྲོ་སྐབས་དངོས་སུ་མཐོང་མྱོང་། ད་དུང་ཁྲི་ལྡེ་སྲོང་བཙན་གྱི་སྐབས་སུ་ཆོས་མི་ནུབ་པའི་མནའ་གཙིགས་བཅས་པའི་སྐབས་ཚེ་དཔོན་ཁྱིམ་རྒྱུད་ཀྱི་བློན་པོ་དྲུག་གི་མིང་བྱུང་། ཅོག་རོ། གོང་གི་ཁྱིམ་རྒྱུད་ཆེན་པོ་ལྔ་ཡི་རྗེས་ནས་ཤུགས་རྐྱེན་ཆེ་ཤོས་གཅིག་ནི་ཅོག་རོ་ཡིན། བོད་རུས་ཆེན་བཞི་ལས་ལྡོང་དང་ལྡོང་རུས་ཆེན་18ལས་ཀླད་ཀྱི་ཞྭ་དང་འདྲ་བའི་བུ་གསུམ་གྱི་ནང་ཚན་ཡིན། སྐྱོ་རོ་ཆེན་རྒྱུད་ཀྱི་བུ་མོ་རྣམས་གཟུགས་བྱད་མཛེས་པ་ལ་སྐད་གྲགས་ཡོད་པས། བཙན་པོས་བཙུན་མོ་གཉིས་ཙམ་བླངས་ཀྱང་སྲས་མ་བྱུང་། ཁྲི་སྲོང་སྐབས། བུད་མེད་ཀྱི་ནང་ན་སྐྱོ་རོ་བཟའ་བུ་ཆུང་དང་། སྐྱོ་རོ་བཟའ་ལྷ་མོ་གཉིས་པོ་མཛེས་ཤོས་ཡིན་པ་ལ་དཔེ་བྱས་ནས་ལྷ་མོ་འོད་ཟེར་ཅན་དང་སྒྲོལ་མ་བཞེངས་པར་གྲགས། སྐྱོ་རོ་བཟའ་སྤར་གྱི་ངང་ཚུལ་མ་དང་བན་དེ་ཀ་ཆེན་མོ་བྲན་ཀ་དཔལ་ཡོན་གཉིས་ཚུལ་མིན་བྱས་པའི་གླེང་ཕྱོགས་ལས། ཁྲི་རལ་པ་ཅན་གྱིས་སྤར་གྱི་ངང་ཚུལ་མ་རང་སྲོག་གཅོད་དགོས་པའི་བཀའ་ཕེབས་པ་ལས་སྐྱོ་རོ་དང་བཙན་པོ་འཕྲོད་མི་ཆེ། གཞི་དེ་ལ་བརྟེན་ནས་བློན་སྐྱོ་རོ་ལྷ་ལོད་ཀྱིས་བཙན་པོ་བཀྲོངས་པའི་དོགས་པ་བྱེད་མཁན་ཡང་ཡོད། འོན་ཀྱང་མཛད་རྗེས་ཆེ་བའི་སྐྱོ་རོའི་བློན་ཆེན་མང་པོ་བྱུང་བ་དང་། ལྷག་པར་སྐྱོ་རོ་ཤེས་བཟང་རྒྱལ་ཀོང་དང་སྐྱོ་རོ་ལི་དགྲ་ལྷ་གདོང་། སྐྱོ་རོ་ཕོ་སྒོང་གསུམ་ནི་མཛད་རྗེས་ཤིན་ཏུ་ཆེ་བའི་བློན་པོ་19འི་ནང་ཚན་ཡིན། སྐྱོ་རོ་ཁྱིམ་བུ་ཆུང་ནི་འཕྲུལ་གྱི་རྒྱ་མ་ལ་བདུན་གྱི་ནང་ཚན་དང་། སྐྱོ་རོ་འབྲོང་བཞིར་ནི་རྩལ་པོ་ཆེ་བདུན་གྱི་ནང་གི་གཅིག་ཡིན། སྐྱོ་རོ་རྒྱལ་མཚན་གཡང་སྒོང་ནི་ཁུལ་དཔོན་ལྔ་ཡི་ནང་ཚན་མཐོང་ཁྱབ་ཀྱི་ཁུལ་དཔོན་ཡིན། སྐྱོ་རོ་ཟངས་དཀར་གྱིས་ལྷ་སའི་རྡོ་རིང་སྐེད་པ་ལ་མདུང་ལྟར་བསྐོར་ནས་འགྲོ་སྐད། གཞན་ཡང་སྐྱོ་རོ་ལ་སྟག་གཟིག་གི་སྤྱན་དང་། འབངས་990ཡོད་པའི་བློན་ཆེ་དགུའི་ནང་ཚན་དང་། ཡུལ་གྱི་དབང་རིས་རྣམ་པ་18དུ་བཅད་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཡིན། ད་དུང་དབང་རིས་དེར་མ་གཏོགས་པའི་རྒོད་ཀྱི་སྟོང་སྡེ་ཆེན་པོ་གཉིས་ཡོད། ཆོས་ཕྱོགས་ནས་བཤད་ན་སྐྱོ་རོ་ཀླུ་ཡི་རྒྱལ་མཚན་ནི་སྐ་ཅོག་ཞང་གསུམ་གྱི་ནང་ཚན་ཡིན་པས་སྐད་གྲགས་ཧ་ཅང་ཆེ་ལ། སྐྱོ་རོ་བཟའ་འགའ་རེས་ཀྱང་ཆོས་ལ་ཞབས་ཏོག་མང་དུ་བྱས། འོན་ཀྱང་དབང་ཤུགས་ཤིན་ཏུ་ཆེ་བའི་དབུས་ཀྱི་འདུལ་འཛིན་བློན་ཆེན་དང་། མཛད་རྗེས་ཤིན་ཏུ་ཆེ་བའི་བློན་པོ་19འི་ནང་ཚན་སྐྱོ་རོ་ཤེས་བཟང་རྒྱལ་ཀོང་གིས་མ་ཞང་ཁྲོན་པ་དང་མཉམ་དུ་ཆོས་བསྣུབས་ནས་བོན་སྤེལ་བའི་སྐབས་དེར་བོད་རུ་བཞི་ན་བོན་གྱི་སྲས་མཁར་དང་འདུ་གནས་ཀྱིས་གང་བར་གྲགས། ཕྱིས་སུ་རྐང་ལག་ཞྭ་རལ་གྱུར་ནས་གུམ་པས་དེ་ནི་ཆོས་ལ་གནག་པའི་འབྲས་བུ་རེད་ཅེས་བན་དེ་ཚོས་གླེང་། རུས་རྒྱུད་ནང་དམེ་ཤོར་བའི་སྡིག་གཞུང་དུ། མཁར་སྟོད་ནམ་རུའི་ལྷ་ཁང་ཡིན། འགའ་རེས་ཟེར་ན་གནའ་དུས་སུ་སྐྱོ་རོ་ནི་བོན་གྱི་མཁས་པའི་འབྱུང་ཁུངས་ལྟ་བུ་ཡིན་ཏེ། གནམ་གྱི་ཁྲི་བདུན་དང་སྟོད་ཀྱི་སྟེང་གཉིས་ཏེ་ཐོག་མའི་རྒྱལ་ཐོག་དགུ་ཡི་རིང་ལ་སྐུ་གཤེན་ཕལ་ཆེར་སྐྱོག་གིས་བྱས་པ་ལ་སྐྱོག་གི་གཤེན་རབས་དགུ་བརྒྱུད་ཅེས་གྲགས་ཟེར། འགའ་རེས་ཟེར་ན། བཙན་པོ་སྐུ་གཤེན་གནང་མཁན་སྐྱོ་བོའམ་སྐྱོ་གཤེན་ཞེས་པ་འདི་དང་། སྐྱོ་ལ་བོན་ནམ་སྐྱོ་ལ་ཞེས་པ་འདི་དག་སྐྱོ་རོ་དང་རུས་གཅིག་པ་ཡིན་ཡང་ཁྱིམ་རྒྱུད་སོ་སོ་ཡིན་ཟེར། མང་སྲོང་སྐབས། སྐྱོ་ལ་རིང་བཙུགས་གློ་བ་རིང་དེ་བཅོམ་ཕབ་རྗེས་ཙམ་ནས་སྐྱོ་རོའི་བློན་པོ་མང་པོ་ཞིག་ལ་བསྟུད་མར་ཉེས་ཆད་ཕོག་ཅིང་། སྐྱོ་རོའི་བློན་པོ་ཆེ་ཆུང་མང་པོ་ཞིག་མུ་མཐུད་གནས་པ་དང་། ལྷག་པར་ཁྲི་རལ་གྱི་བཙུན་མོ་སྐྱོ་རོ་ཡིན་པ་སོགས་ཀྱིས་སྐྱོ་རོའི་ཤུགས་རྐྱེན་ནི་ཕྱིས་སུའང་ཆེན་པོ་ཡོད། ཁྲི་སྲོང་སྐབས་ཀྱི་སྐྱོ་རོ་མང་བཙན་དང་མང་བཞེར་གཉིས་ནི་གཏམ་བཤད་ལ་ཧ་ཅང་མཁས། ཁྱིམ་རྒྱུད་དྲུག་པོ་དེ་དག་དབང་ཤུགས་ཆེན་པོ་ཆགས་པ་ལ་རྒྱུ་རྐྱེན་མང་པོ་ཡོད་པ་ནས་གཙོ་ཆེ་བ་འགའ་ནི། རང་རང་གི་བུ་མོ་རྣམས་བཙན་པོའི་བཙུན་མོ་ཆགས་པ་ནས་རིམ་བཞིན་བཙན་པོའི་ཞང་ཚང་དུ་འགྱུར་འགྲོ་བ་ནི་ཁོང་ཚོའི་སྟོབས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་གཅིག་ཡིན། སྦས་མ་གཏོགས་གོང་གི་ཁྱིམ་རྒྱུད་དེ་དག་ཚང་མ་ནི་རྒྱུ་རྐྱེན་གཙོ་བོ་དེ་ལ་བརྟེན་ནས་དབང་ཤུགས་ཆེན་པོ་ཆགས་པ་ཤ་སྟག་ཡིན། བཙན་པོའི་ཞང་ཚང་ཆགས་ན་ཞང་བློན་ཆེན་པོ་ཞེས་པའི་ཐོབ་ཐང་ཡོད་ལ། ཞང་བློན་ཆེན་པོ་ནི་སྡེ་ཚན་སོ་སོའི་བློན་པོ་མང་པོ་ཡོད་པ་ནས་རིམ་པ་མཐོ་ཤོས་དེ་ཡིན། སྲོང་བཙན་སྒམ་པོའི་སྐབས་ཞང་བློན་ཆེན་པོ་གསུམ་ནི་འབྲོ། མཆིམས། ཚེ་སྤོང་རྣམས་ཡིན་ཡང་། སྣ་ནམ་བཟའ་ལ་ཁྲི་སྲོང་ལྡེ་བཙན་འཁྲུངས་པ་ནས་ཚེ་སྤོང་གི་ཚབ་ཏུ་སྣ་ནམ་གྱིས་ཞང་བློན་བྱས། སྐབས་དེར་སྣ་ནམ་དབང་ཤུགས་ཆེ་ཐག་ཆོད་ནས་བཙན་པོའི་ཆབ་སྲིད་ཀྱང་སྣ་ནམ་ལ་ཤོར་གྲབས་བྱས། ཞང་བློན་ཆེན་པོ་གསུམ་ལས་མང་མི་རུང་བ་ནས་གནད་དོན་ཆེ་ཁག་རྣམས་ཞང་བློན་ཚོགས་ནས་མང་མོས་ཐག་གཅོད་བྱེད་དགོས་པ་ལ། གཉིས་དང་བཞི་སོགས་ཆ་ཡིན་ན་འདྲ་མཉམ་ཆགས་ནས་ཐག་གཅོད་བྱེད་དཀའ་བས་གསུམ་དང་ལྔ་སོགས་ཡར་ཡིན་དགོས་པའི་སྲོལ་བཏོད། སྟོབས་ཤུགས་ཀྱི་འབྱུང་ཁུངས་གཅིག་ནི་སྲིད་བློན་གྱི་གོ་གནས་དང་གཞན་ཞིག་ནི་དམག་གི་དབང་ཆ་དེ་ཡིན། ད་དུང་ཡུལ་གྱི་དབང་རིས་རྣམ་པ་18དུ་བཅད་ནས་བསྩལ་བའི་སྐུ་དྲག་ཆེན་པོ་25པོ་གང་རུང་ཞིག་ཡིན་ཚེ་སྤྱི་ཚོགས་ནང་ཆེ་མཐོང་དང་ཤུགས་རྐྱེན་ཆེན་པོ་ཡོད། གཞན་ཡང་ཁྱིམ་རྒྱུད་གཅིག་ནས་ཕྱི་ནང་གསང་གསུམ་གྱི་བློན་པོ་མང་པོ་ཡོད་པ་དང་ཆོས་ལུགས་ཀྱི་ཐོག་ནས་དབང་ཤུགས་ཆེན་པོ་ཆགས་པ་ཡང་རེ་ཙམ་ཡོད། རྒྱུ་རྐྱེན་ཙག་ཙིག་རྣམས་མ་ཤེས་ན། བཙན་པོའི་བློན་ཆེན་ཆགས་པར་ལམ་ཁ་གཙོ་བོ་གཉིས་ཡོད་པ་སྟེ། གཅིག་ནི་དམག་དཔུང་ནང་ཞུགས་ཏེ་རྒྱལ་ཁབ་ཀྱི་ཆེད་དུ་གཡུལ་བཀྱེས་ནས་དཔའ་བོའི་རྒྱལ་ཁ་ལེན་རྒྱུ་དང་། གཞན་དེ་ནི་བཙན་པོ་ཚང་དང་གཉེན་གྱི་འབྲེལ་བ་ཡོད་དགོས་པ་དེ་ཡིན། སྲིད་བློན་དང་ཞང་བློན་སོགས་བློན་ཆེན་གྱི་གནས་རིམ་ཡོད་པ་བརྒྱ་ཆ་90ནི་ལམ་ཁ་དེ་གཉིས་གང་རུང་བརྒྱུད་ནས་ཡོང་བ་དང་། དེ་མིན་ཤེས་ཡོན་སོགས་ཆ་རྐྱེན་གཞན་པའི་ཐོག་ནས་ཡུལ་དཔོན་དང་ཁྲི་དཔོན་སོགས་ཀྱི་ལས་གནས་ཙམ་ཐོབ་སྲིད་ཀྱང་བན་དེ་ཀ་ཆེན་པོ་ལ་གཏོགས་པ་དང་། སྲིད་བློན། ཞང་བློན། འདུལ་འཛིན་བློན་པོ་བཞི་སོགས་ཆབ་སྲིད་ཀྱི་བློན་པོ་ཆེན་པོ་ཀ་ལ་གཏོགས་པ་ལྟ་བཞག་གུང་བློན་དང་ནང་བློན། སྣམ་ཕྱི་པ། དམག་དཔོན། ཕྱི་བློན་སོགས་ཀྱི་གྲས་སུའང་སླེབས་དཀའ། སྤྱིར་གནམ་གྱི་ཁྲི་བདུན་གྱི་རིང་ལ་ལྷོ་གཉགས་ཁྱུང་གསུམ་སོགས་ཀྱི་བློན་པོ་བྱས་པ་དང་། གྲི་གུམ་བཙན་པོའི་སྐབས་སུ་ལོ་ངམ་རྫི་སྒྲོན་དང་། སྣ་ནམ་བཙན་གཞུང་སྦྱར། བཙན་བཞེར་མི་སྣང་། རྒྱ་གར་སིང་ཧ། སིང་པོ་རེ་ན། གྲུ་ཞྭ་རྣམ་སྲས་རྣམས་ཀྱིས་བྱས་པ། སྤུ་ལྡེ་གུང་རྒྱལ་གྱི་སྐབས་སུ་རུས་ལེ་ཤེ་དང་སྣ་ནམ་སོགས་ཀྱིས་བྱས་པ་སྟེ། མདོར་ན་གཉའ་ཁྲི་བཙན་པོ་ནས་ཁྲི་སྲོང་ལྡེ་བཙན་བར་སྲིད་བློན་61དང་། ལྡེ་འཕྲུལ་ནམ་གཞུང་བཙན་ནས་ཁྲི་དར་མའི་བར། སྲིད་བློན་39། བློན་པོ་གྲགས་པ་ཅན་གྱི་འབྱུང་ཁུངས་ཁྱིམ་རྒྱུད་ཆེན་པོ་29ཞེས་གྲགས། དེ་དག་ལས་ཞང་བློན་ཆེན་པོ་གསུམ་གྱི་ཁྱིམ་རྒྱུད་དང་། བློན་ཆེན་པོ་བཞི་ལས་སྦས་དང་མགར་འཕོས་ཚབ་སྐྱོ་རོ། ཕྱིས་སུ་འབྲོ་འཕོས་ཚབ་ཚེ་སྤོང་བཅས་ཤུགས་རྐྱེན་ཆེས་ཆེ་བའི་ཁྱིམ་རྒྱུད་དྲུག་བཤད་ཟིན་པས། ད་ནི་འདུལ་འཛིན་བློན་ཆེན་ལྷག་མ་རྣམས་ནས་འགོ་བཙུགས་ཏེ་ཐང་ཡིག་ཆེན་མོའི་རིམ་པ་དང་མཐུན་པར་ཁྱིམ་རྒྱུད་གཞན་རྣམས་གླེང་ཙམ་རེ་བྱས་ན་སྙམ། བློན་པོའི་འབྱུང་ཁུངས་ཁྱིམ་རྒྱུད་ཆེན་པོ་29ནས་ཁུ། གནུབས། སྦས། འབྲོ། གཉགས། ཁྱུང་པོ། མགར། མཆིམས། སྣ་ནམ། འགོས། སྐྱོ་རོ། ཉང་། ཐོན་མི། ཚེ་སྤོང་། ངན་ལམ། སྦྲང་། དར་རྒྱལ། ལང་བཅས་ཐང་ཆེན་མོར་གསལ་བ་18དང་། ལྷོ། སྔིག་ཤུད་བུ། མོན། གནོན། རྔོག་འོ་མ། གཉེར། ལྷ་ལུང་། དཔའ་ཚབ། བྲན་ཀ་བཅས་ལོ་རྒྱུས་ཆེན་མོར་གསལ་བ་11བཅས་ཡིན། ཁུ། བོད་རུས་ཆེན་བཞི་ལས་སྟོང་དང་སྟོང་ལ་རྗེ་བཞི་འཁོར་བརྒྱད་ཡོད་པ་ལས། གཙང་རྗེ་འཁོར་བྲག་ཅེས་པ་དེ་ཡིན། རྒྱལ་ཕྲན་12སྐབས། ཉང་བཙུན་ཀློང་རྒྱལ་གྱི་གཡས་བཞུགས་བློན་ཆེན་ཡིན་པ་དང་གཉའ་ཁྲི་བཙན་པོས་ཉང་ཡུལ་དབང་དུ་བསྡུས་རྗེས་བྲག་ནས་ཡུལ་དཔོན་ཙམ་དུ་གནས། ནམ་ཞིག་བྲག་དང་ཧ་ཡ་ཕ་ཚན་གཉིས་འཁྲུགས་ནས་ཧ་ཡས་བྲག་གི་རབས་བཅད་སྐབས་བུད་མེད་ཅིག་གི་ལྟོ་ན་ཕྲུ་གུ་གཅིག་ལྷག་པ་ནི་རུ་ལེ་ཤེ་ཡིན། རུ་ལེ་ཤེ་གྱིས་ལོ་ངམ་བསད་ནས་གྲི་གུམ་གྱི་ཤ་ལན་བླངས་པ་དང་སྤུ་ལྡེ་གུང་རྒྱལ་ཀོང་ཡུལ་ནས་གདན་དྲངས་ཏེ་རྒྱལ་སྲིད་ལ་མངའ་གསོལ། བཙན་པོས་ཁྱོད་ནི་ངའི་ཁུ་བོ་ལྟ་བུ་བཀའ་དྲིན་ཆེན་པོ་ཡིན་ཞེས་ཁུ་བོའི་མཚན་སྙན་བསྩལ་ནས་ཆེ་བསྟོད་མཛད་པས། དུས་དེ་ནས་བཟུང་བྲག་གི་རུས་མིང་ལ་ཁུ་ཞེས་འབོད་པ་བྱུང་། ཁུ་བཙན་པོའི་བློན་ཆེན་ཆགས་པ་ན་རང་གི་ཕ་གསོད་མཁན་ཧ་ཡའི་ཕ་ཚན་བརླག་པ་ན། འགའ་ཞིག་ཡུལ་བུད་པ་འབྲི་ཆུའི་ཤར་རྒྱུད་ཀྱི་ལུང་ཁུག་ཅིག་ཏུ་གབ་ནས་བསྡད་པ་ད་ལྟ་གླིང་གི་ཆ་ཤས་ཡིན། ཁུ་ནི་ཞང་གསུམ་བློན་བཞིའི་ནང་གི་བློན་ཆེན་གཅིག་ཡིན་པས། དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་དང་། མཛངས་བློན་བདུན་ནང་གི་གཉིས་ནི་ཁུ་ཡི་ཁྱིམ་རྒྱུད་ནས་ཡིན། ད་དུང་ཡུལ་གྱི་དབང་རིས་རྣམ་པ་18དུ་བཅད་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་གི་གཅིག་ཡིན། ཁུ་ཡི་སྲིད་བློན་གསུམ་བྱུང་ཡང་འདུས་སྲོང་སྐབས་སུ་ཁུ་ཞུ་ལོད་བཙན་དང་ཁྲི་མ་ལོད་ཀྱི་སྐབས་སུ་སྲིད་བློན་ཁུ་མང་རྗེ་ལྷ་བཟང་ལ་སྐྱོན་ཕབ་པས་ཕྱིས་དེ་ཙམ་ཁྱད་རྒྱུ་མ་བྱུང་། འོན་ཀྱང་ཁུ་མེ་གཟིགས་སོགས་ཁྲི་དར་མའི་བར་དུ་ཁུ་ཡི་བློན་རབས་མ་ཆད་ཙམ་བྱུང་བ་དང་། བསམ་ཡས་བཞེངས་སྐབས་ཕོ་ཐམས་ཅད་ལས། ཁུ་སྟག་ཚབ་མཚར་ཤོས་ཡིན་པ་ལ་དཔེ་བྱས་ནས་སྤྱན་རས་གཟིགས་ཁ་ས་པ་ནས་བཞེངས་པར་གྲགས། གནུབས། བོད་རུས་ཆེན་བཞི་ལས་དམུ་དང་དམུ་ལ་ཀོ་ལེ་ཁྲ་བརྒྱད་ཡོད་པའི་ནང་གི་གཅིག་ཡིན། གནུབས་ཀྱི་ཁྱིམ་རྒྱུད་འདི་སྔར་རྒྱལ་ཕྲན་12ལས་གནུབས་ཡུལ་གླིང་དགུའི་རྒྱལ་པོ་གནུབས་རྗེ་སྲིད་པའི་རྒྱུད་ཡིན་ལ། གཉའ་ཁྲི་བཙན་པོས་གནུབས་ཡུལ་དབང་དུ་བསྡུས་རྗེས་བོད་བཙན་པོའི་མངའ་འོག་ཏུ་རྒྱལ་བཞི་དང་རྗེ་དགུ་ཡོད་པའི་ནང་གི་རྗེ་གཅིག་དང་། བློན་ཆེ་དགུའི་ནང་གི་གཅིག་ཡིན། ད་དུང་སྟོད་ཀྱི་དཔའ་སྡེའི་དཔོན་ལྔ་ལས་གཅིག་དང་། ཡུལ་གྱི་དབང་རིས་རྣམ་པ་18དུ་བཅད་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཀྱང་ཡིན། སྟོད་ཀྱི་དཔའ་སྡེའི་དཔོན་ལྔ་ནི་གནུབས། འབྲོ། ཁྱུང་པོ། མཁར། གཉན་བཅས་ཡིན། གནུབས་འདི་གཉའ་ཁྲིའི་སྐབས་ནས་བཟུང་བློན་རབས་མ་ཆད་ལ། གནུབས་སྨན་སྟོད་རི་དཔུང་བཙན་དང་། གནུབས་ཁྲི་ཐོག་རྗེ་བཙུགས། གནུབས་གཉན་སྟོད་རི་ངན་སྣང་བཅས་སྲིད་བློན་གསུམ་བྱུང་བ་དང་ད་དུང་གནུབས་བྱེ་སྟོད་རི་མང་སྣང་། གནུབས་བྱེ་ཐོག་རྗེ་མོ་བཙན། གནུབས་ལོ་ཙཱ་བ་ནམ་མཁའི་སྙིང་པོ། གནུབས་སངས་རྒྱས་ཡེ་ཤེས་སོགས་མང་པོ་བྱུང་། དེ་དག་ལས་སྐད་གྲགས་ཆེ་བ་གཅིག་ནི་གནུབས་ཆེན་སངས་རྒྱས་ཡེ་ཤེས་ཡིན། ཁོང་སྐད་གྲགས་ཆེན་པོ་ཆགས་དོན་གཅིག་ནི་གྲུབ་པ་ཐོབ་ནས་རྗེ་འབངས་25འི་ནང་ཚན་ཡིན་པ་དང་། གཉིས་པ་ནི་ཕ་གནུབས་རྗེ་ཡིན་པའི་ཁར་མ་ནི་དབང་ཤུགས་ཤིན་ཏུ་ཆེ་བའི་མཆིམས་རྒྱལ་གཟིགས་ཞུ་ཐིང་གི་སྲིང་མོ་ཡིན། ཆོས་མཆིམས་གཉིས་ཀྱི་ཤུགས་རྐྱེན་ལས་ལྷ་ལུང་དཔལ་རྡོར་བསྐུར་ནས། དར་མ་འུ་དུམ་བཙན་བསད་པའི་ཕུག་ཀྱང་ཡིན་པར་གྲགས། གཉགས། ལྷ་ཞིག་ཡར་ཀླུང་ཤེལ་བྲག་གི་རི་ཡི་གཉགས་ལ་བབས་པའི་རྒྱུད་ཡིན་པས་གཉགས་ཞེས་ཐོགས། བོད་རུས་ཆེན་བཞི་དང་མིའུ་གདུང་དྲུག་གང་དུའང་མི་ཐེ་མོད། སྤུ་རྒྱལ་བཙན་པོའི་རྒྱལ་རབས་ཐོག་མར་འཛུགས་མཁན་ཤེས་པ་ཅན་མི་12ཀྱི་གྲས་ཡིན། སྔར་ཡར་ཀླུང་ཕྱོགས་ཀྱི་རྒྱལ་པོ་ཞིག་ཡིན་ལ། གཉའ་ཁྲི་བཙན་པོ་རྒྱལ་པོར་བསྐོས་རྗེས་ཡབ་འབངས་རུས་དྲུག་ལས་གཅིག་ཏུ་བགྲངས། འབྲོང་གཉན་ལྡེ་རུར་མཛེ་ནད་བྱུང་བ་རྒྱལ་རྒྱུད་མི་ཆད་པའི་ཕྱིར་གསོན་དུར་ཞུགས་སྐབས་བློན་ཆེན་གཉགས་ཐང་པ་རྗེ་ཡང་མཉམ་དུ་གསོན་དུར་དུ་བཞུགས་པ་སོགས་བཙན་པོ་ལ་སྲི་ཞུ་ཆེ། གཉའ་ཁྲིའི་སྐབས་ནས་བཟུང་གཉགས་ཀྱི་བློན་རྒྱུད་མ་ཆད་ལ། གཉགས་ཁྲི་བཟང་ཡང་སྟོན་གྱིས་ཁྲི་སྲོང་ལྡེ་བཙན་ལ་རྒྱལ་སྲིད་ཐོབ་པའི་དོན་དུ་སྲས་རྒན་པ་འཇང་ཚ་ལྷ་དབོན་ཆིབས་དཀྲོགས་ནས་བཀྲོངས། ཁྲི་སྲོང་ལྡེ་བཙན་ཁྲི་ལ་འཁོད་རྗེས་ཇུས་དཔོན་དུ་བསྐོས་པས་མཛངས་བློན་བདུན་ལས་གཅིག་ཏུ་བགྲངས། ད་དུང་གཉགས་ནས་ཡུལ་གྱི་དབོན་རིགས་རྣམ་པ་18དུ་སྐྱེས་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཡིན་ལ། ཡར་ཀླུང་ནས་རྒོད་ཀྱི་སྟོང་སྡེ་ཆེན་པོ་གཅིག་ཡོད། གཉགས་བྱེ་མ་ལག་རིང་ཧ་ཤང་གི་སློབ་མ་ཡིན་པས་བཙན་པོས་ཆོས་རྒྱ་གར་གྱི་ལུགས་སུ་བྱེད་དགོས་པའི་བཀའ་ཕབ་སྐབས་རང་གི་ཕོ་མཚན་སྐྱེས་ནས་ཤི། གཉགས་ཛྙཱ་ན་ཀུ་མ་རས་རྒྱ་གར་གྱི་ལུགས་སུ་བྱས་ནས་དམ་པ་ཆོས་ཀྱི་ཕྱོགས་ནས་རྣམ་ཐར་བསམ་གྱིས་མི་ཁྱབ། གཉགས་དགེ་དོན་དང་གཉགས་གཉའ་རིང་གཉིས་པོས་བོན་བྱས་ནས་ཁྲི་སྲོང་ལྡེ་བཙན་འགྲོངས་ཆེད་གནམ་ནས་ཐོག་དྲུག་བསྟུད་མར་ཕབ་ཀྱང་སྤང་གི་སྡིགས་མཛུབ་ཀྱིས་བསླངས་པས་སྐྱོན་མ་བྱུང་བར་གྲགས། ཁྱུང་པོ། བོད་མིའུ་གདུང་དྲུག་ལས་སྲས་ཁྱུང་བཀྲ་དང་བཀྲ་ལ་དཀར་ནག་ཁྲ་གསུམ་དང་སྟོད་སྨད་བར་གསུམ་ཡོད་པ་ནས་གཅིག་ཡིན། ཁྱུང་པོ་ལའང་སུམ་པའི་ཁྱུང་པོ། གཙང་གི་ཁྱུང་པོ། ཞང་ཞུང་གི་ཁྱུང་པོ། ལྷོ་ཁྱུང་པོ་སོགས་མང་པོ་ཡོད་པ་ལས་ལྷོ་ཁྱུང་པོ་ནི་གཉའ་ཁྲི་བཙན་པོའི་ཐོག་མའི་བློན་པོའི་གྲས་ཡིན་ཡང་སྐད་གྲགས་ཆེ་ཤོས་ནི་གཙང་གི་ཁྱུང་པོ་ཡིན། ཁྱུང་པོ་སྤུངས་སད་སུ་བཙན་ལ་མཚོན་ན་གཙང་གི་རྒྱལ་པོ་མ་མོས་བསད་ནས་གནམ་རི་སྲོང་བཙན་ལ་མགོ་བཏགས་པ་དང་། སྲོང་བཙན་དགུང་ན་ཆུང་སྐབས་ངོ་ལོག་ཞོད་འཇགས་གཏོང་བར་བྱས་རྗེས་ཆེན་པོ་བཞག་པས། ཁྲི་ལྡེ་གཉིས་དང་སྲིད་བློན་གྱི་གོ་གནས་བསྩལ། རྗེས་སུ་སུ་བཙན་བཙན་པོ་བཀྲོངས་རྩིས་བྱས་ཀྱང་མཐིལ་རྡོལ་སྐབས་རང་སྲོག་བཅད་ནས་དགོངས་དག་ཞུས་པ་ལས་བཙན་པོས་ཀྱང་སྔར་གྱི་བྱས་རྗེས་ལ་གཞིགས་ནས་གཙང་གི་མི་སྡེ་ཁྲི་ལྡེ་གཉིས་ཕྱིར་བསྡུས་པ་ལས་ཁྱིམ་རྒྱུད་ལ་ཉེས་ཆད་མ་བཅད་པར་བུ་ངག་རས་ཆུང་ལ་ཁྱིམ་གཞིས་འཛིན་དུ་བཅུག། ད་དུང་བྱང་ངོས་ཀྱི་ཚོང་གི་ལ་སྒོ་གཉེར་དུ་བཅུག་པ་དང་ཁྱུང་པོ་སྟག་བཟང་ཉ་ཏོ་གཙང་གཡས་རུའི་དམག་དཔོན་ཆེན་མོར་བསྐོས། གཞན་ཡང་ཁྱུང་པོ་ནི་ཡུལ་གྱི་དབོན་རིགས་རྣམ་པ་18དུ་སྐྱེས་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཡིན་ལ། རྒོད་ཀྱི་སྟོང་སྡེ་ཆེན་པོ་གསུམ་གྱི་བདག་པོ་ཡིན། ད་དུང་ཁྱུང་པོ་རྩེ་རྩེས་རྒྱ་ནག་གི་ལོ་ཙཱ་བྱས་པ་སོགས་ཆོས་དང་རིག་གཞུང་ལ་མཛད་རྗེས་ཆེ་ལ། བོད་ཀྱི་ཁུལ་དཔོན་ལྔ་ལས་གཅིག་ཡིན། སྔར་གཙང་རྒྱལ་མ་མོས་བསད་སྐབས་ཧོར་དམག་བོད་ལ་དྲངས་པའི་སྡིག་གཞུང་དུ་སྟོད་ལུང་ལུམ་པའི་ལྷ་ཁང་ཡིན། མགར། བོད་རུས་ཆེན་བཞི་ལས་དམུ་དང་དམུ་ལ་ཀོ་ལེ་ཁྲ་རྗེ་ཡོད་པའི་ནང་གི་གཅིག་ཡིན། མགར་འདི་མགར་རའི་སྤྲ་དང་མགར་རའི་ཞང་པོ་སྒོ་རིགས་ཡིན་ཟེར་ཏེ། སྒོ་ནི་མི་ཉག་ཞ་ར་ལྷ་རྩེར་བབས་པའི་ལྷ་ཞིག་བརྒྱུད་པ་ཡིན་པས་སྒོ་ལྷ་རིགས་དང་། མིའུ་གདུང་དྲུག་གི་ཞང་པོ་ཡིན་པས་ཞང་པོ་སྒོ་ཡང་ཟེར། མགར་ཁྲི་སྒྲ་འཛིན་མིན་ནས་བཟུང་མགར་གྱི་སྲིད་བློན་ལྔ་བྱུང་བ་དང་ལྷག་པར་མགར་སྟོང་བཙན་ཡུལ་སྲུང་ཕ་བུ་རྣམས་སྲིད་བློན་བྱས་ནས་དབང་ཆ་ཆེན་པོ་བཟུང་། ཞང་གསུམ་བློན་བཞིའི་ནང་གི་བློན་གཅིག་ཡིན་པས་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་ཚོགས་མིའང་ཡིན། རྒྱ་བོད་གཉིས་ཀ་ལ་སྐད་གྲགས་དང་གཟི་ཤུགས་གཞན་ལས་ཆེ་ལ། བོད་བཙན་པོའི་ཆབ་སྲིད་དང་མངའ་ཐང་རྒྱ་བསྐྱེད་བྱེད་པའི་ཐད་བྱས་རྗེས་ཧ་ཅང་ཆེ། མགར་སྟོང་བཙན་ལ་མཚོན་ན་བོད་ཀྱི་ཁུལ་དཔོན་ལྔ་ལས་གཅིག་ཡིན་པ་དང་། རྒྱ་བལ་ནས་བཙུན་མོ་བླངས་པ། རྒྱ། འབྲུག་ཞ་གསུམ་ལ་དམག་དྲངས་པ། ཐ་ན་སྲོང་བཙན་སྒམ་པོའི་སྲོག་ཀྱང་བསྐྱབས་མྱོང་། འོན་ཀྱང་མགར་གྱི་བརྒྱུད་པ་རྣམས་ཀ་རེ་བཙན་པོ་ལས་དབང་ཆེ་བ་ལྟ་བུ་ཆགས་པ་ལས་འདུས་སྲོང་མང་པོ་རྒྱལ་བའི་སྐབས་སུ་བཙན་པོ་ངོ་མས་མགར་ལ་དམག་དྲངས་དགོས་བྱུང་། མཐར་འབྲོ། སྦས། འགོས། གནོན། ཅོག་རོ། རྔོག་སོགས་ཁྱིམ་རྒྱུད་ཆེན་པོ་མང་པོ་ཞིག་མཉམ་རུབ་བྱས་ནས་མགར་གྱི་དབང་ཤུགས་རྩ་གཏོར་བཏང་བ་དང་དེ་ནས་བཟུང་ནམ་ཡང་ཤར་ལོང་བྱེད་མ་ཐུབ། འགོས། བོད་རུས་ཆེན་བཞི་ལས་ལྡོང་དང་ལྡོང་རུས་ཆེན་18ལས་ལག་པ་གཡོན་དང་འདྲ་བའི་བུ་གསུམ་གྱི་ནང་ཚན་ཡིན། སྤྱིར་བཏང་འགོས་ཁྱིམ་རྒྱུད་ནས་བློན་ཆེ་ཆུང་མང་པོ་བྱུང་ཡང་སྐད་གྲགས་ཆེ་ཤོས་ནི་འགོས་ཁྲི་བཟང་ཡབ་ལྷ་དང་འགོས་ཁྲི་ཉན། འགོས་གཡག་ཆུང་། འགོས་ཆོས་འབྲུ་རྣམས་ཡིན། ཡབ་ལྷ་ནི་མཛངས་བློན་བདུན་ལས་གཅིག་ཡིན་ལ་སྲིད་བློན་ཡང་བྱས་ཤིང་ཁྲིམས་ཐག་བཅད་པ་ཞལ་ལྕེ་དགའ་གསུམ་ཞེས་སྐད་གྲགས་ཆེན་པོ་བྱུང་། སངས་རྒྱས་ཀྱི་རིང་བསྲེལ་ལེན་དུ་རྒྱ་གར་ལ་དམག་དྲངས་སྐབས་དམག་དཔོན་ཡང་ཡིན་ལ། རྟ་དངུལ་ཙམ་ཡང་རྒྱུག་མི་དགོས་པར་རིང་བསྲེལ་བླངས་ཤིང་གངྒཱ་ལ་མཚམས་རྟགས་བཙུགས་པ་སོགས་བྱས་རྗེས་ཧ་ཅང་ཆེ། འགོས་ཁྲི་ཉན་ནི་རུ་བཞི་ཡི་དམག་དཔོན་ཆེན་མོ་བརྒྱད་ལས་གཡས་རུའི་དམག་དཔོན་ཆེན་མོ་ཡིན་པ་དང་འགོས་གཡག་ཆུང་ནི་རྩལ་པོ་ཆེ་བདུན་ལས་གཅིག་ཡིན། འགོས་རྒན་གྱིས་མ་གཞུང་རྩ་མེད་གཏོང་བའི་ཐད་ནུས་པ་ཆེན་པོ་བཏོན་པ་དང་འགོས་ཆོས་འགྲུབ་ཀྱིས་གསུང་རབ་མང་པོ་བོད་སྐད་དུ་བསྒྱུར། རྒྱ་གར་གྱི་རྩ་བའི་སྡེ་པ་བཞི་པོ་སོ་སོའི་སྐད་རིགས་གང་ཡིན་པ་ཁོ་ནའི་ཐོག་སྡོམ་པ་འབོག་དགོས་པ་ལ་འགོས་ཀྱིས་བསྐུལ་བ་ལྟར་དུ་མཁན་པོས་བོད་ཀྱི་སྐད་དུ་བྱེད་ཆོག་པ་བཀའ་གནང་། ད་དུང་འགོས་ཀྱིས་དམ་པ་ལྷ་ཆོས་ཁོ་ན་མ་ཡིན་པར་རྒྱལ་བློན་གྱི་ལོ་རྒྱུས་ཀྱང་རྩོམ་སྒྲིག་དགོས་པའི་སྐུལ་མ་བྱས་པ་བཙན་པོས་ཀྱང་གནང་བ་སྩལ་ཏེ། གཏེར་མ་དགུ་བརྩེགས་ཅན་དང་ཟིང་པོ་མགོ་སྔོན་ཅན་སོགས་ལོ་རྒྱུས་མང་པོ་བརྩམས། རྩ་བའི་འགོས་ནི་ཞང་གསུམ་བློན་བཞིའི་ནང་གི་བློན་གཅིག་དང་། ལྷོ་རྒྱ་བལ་གྱི་ཚོང་གི་ལ་སྒོ་ལ་མངའ་འཛིན་མཁན་ཞིག་ཡིན། གཞན་ཡང་ཁྲི་དཔོན་རིམ་པའི་རྫི་བདུན་ལས་བོང་རྫི་དང་ཡུལ་གྱི་དབོན་རིགས་རྣམ་པ་18དུ་སྐྱེས་ནས་བསྩལ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཡིན་ལ། རྒོད་ཀྱི་སྟོང་སྡེ་ཆེན་པོ་གསུམ་གྱི་བདག་པོ་ཡིན། ཉང་། བོད་རུས་ཆེན་བཞི་ལས་ལྡོང་དང་ལྡོང་རུས་ཆེན་18ལས་ ལུས་ཁོག་པ་དང་འདྲ་བའི་བུ་གསུམ་གྱི་ནང་ཚན་ཡིན། མྱང་སྦས་གནོན་གསུམ་པོ་སྟག་རི་གཉན་གཟིགས་ཀྱི་ཞབས་ལ་གཏུགས་ནས་ཟིང་པོ་རྗེ་དབང་དུ་བསྡུས། མྱང་ཁྱིམ་རྒྱུད་ནས་བློན་ཆེ་ཆུང་མང་པོ་ཞིག་བྱུང་བ་ལས་སྐད་གྲགས་ཆེ་ཤོས་ནི་མྱང་མང་པོ་རྗེ་ཞང་སྣང་དང་མྱང་ཏིང་འཛིན་བཟང་པོ། མྱང་སྟག་བཟང་གཡུ་བཙན། མྱང་མཆོག་རབ་ཞྭ་བོ་ཆེ་རྣམས་ཡིན། མྱང་ཞང་སྣང་གིས་སྲིད་བློན་བྱས་པ་དང་དམག་བྱེད་མི་དགོས་པར་སུམ་པ་ཡོངས་རྫོགས་དབང་དུ་བསྡུས་པས་སྐད་གྲགས་ཧ་ཅང་ཆེ་ཡང་། མཐར་ཟུར་རྩེ་ཕྲ་མ་བཅུག་པ་ལས་བཙན་པོ་ནང་ནས་སྐྱོན་ཕབ། མྱང་ཏིང་འཛིན་བཟང་པོ་ནི་བན་དེ་བཀའ་ཆེན་པོ་ལ་གཏོགས་པ་དང་རིང་ལུགས་པ་གཉིས་ཀ་ཡིན་པས་སྲིད་བློན་ལས་རིམ་པ་མཐོ་བ་ཡིན། རྒྱང་རིང་པོར་མཐོང་ཐུབ་པས་མྱང་བན་ཤ་ཡི་ཞལ་ལྡན་ཡང་ཟེར། བཙན་པོའི་ཞབས་ཏོག་འཆུག་མེད་དུ་ཞུས་པ་ལས་ཁྲི་ལྡེ་སྲོང་བཙན་གྱིས་ཁོང་ལ་ཆེ་བསྟོད་མཚོན་པའི་རྩིས་ཀྱི་རྡོ་རིང་གཉིས་ཙམ་བསྩལ། མྱང་མཆོག་རབ་ཞྭ་བོ་ཆེ་ནི་བློན་ཆེ་དགུ་ཡི་ནང་གི་གཅིག་ཡིན་པ་དང་། མཛངས་བློན་བདུན་ལས་ཁྲི་བཟང་ཡང་སྟོན་དེ་མྱང་རེད་ཟེར་མཁན་ཡང་ཡོད། མྱང་སྟག་བཟང་གཡུ་བཙན་ནི་རུ་བཞི་ཡི་དམག་དཔོན་ཆེན་མོ་བརྒྱད་ལས། གཡོ་རུའི་དམག་དཔོན་ཆེན་མོ་ཡིན། འགའ་རེས་སྟག་བཟང་གཡུ་བཙན་ནི་སྔར་རྒྱལ་ཕྲན་12སྐབས་དངོས་ཀྱི་བློན་པོ་མྱང་གི་ཁྱིམ་རྒྱུད་ནས་ཡིན་པ་དང་། མྱང་ཆོས་ཀྱི་ཀ་བ་ཞེས་གྲགས་པའི་མྱང་ཏིང་འཛིན་བཟང་པོ་སོགས་ནི། སྔར་ཀླུང་ཡར་གསུམ་གྱི་རྗེ་ནང་པའི་བློན་པོ་མྱང་གི་ཁྱིམ་རྒྱུད་ནས་ཡིན་པས་རུས་གཅིག་ཀྱང་ཡུལ་ཕྱོགས་དང་ཁྱིམ་རྒྱུད་སོ་སོ་ཡིན་ཟེར། གང་ལྟར་མྱང་ཁྲི་བཟང་ལེགས་འདུས་དང་། མྱང་བློན་ལེགས་བཙན་སོགས་བོད་སྟོད་སྨད་གང་སར་མྱང་གི་དཔོན་རིགས་དང་གཞིས་ཀ་མང་པོ་ཡོད་ལ་རྒོད་ཀྱི་སྟོང་སྡེ་ཆེན་པོ་གཅིག་གི་བདག་པོ་ཡིན། ཐོན་མི། བོད་རུས་ཆེན་བཞི་ལས་སྟོང་དང་སྟོང་ལ་རྗེ་བཞི་འཁོར་བརྒྱད་ཡོད་པ་ལས། གཏེ་བཙུམ་རྗེ་ཡི་འཁོར་གཉལ་ཞེས་པ་དེ་ཡིན། གཉལ་ལ་ནང་གསེས་རུས་རྒྱུད་ཐ་དད་པ་ཧ་ཅང་མང་བས་བྱེ་བྲག་སྒེར་གྱི་རུས་མིང་ཐོན་མི་ཞེས་ཡོངས་གྲགས་སུ་འབོད། འགའ་རེས་ཐོན་མི་དང་སྣ་ནམ། ལྡན་མ། མོན་རྣམས་ནི་རུས་ཆེན་བཞི་དང་མིའུ་གདུང་དྲུག་ལས་ལོགས་སུ་ཡིན་ཟེར། སྟག་རི་གཉན་གཟིགས་སྐབས་ཙམ་ནས་ཐོན་མི་འབྲིང་པོ་རྒྱལ་མཚན་ནོར་བུས་སྲིད་བློན་བྱས། དེ་རྗེས་ཀྱང་ཐོན་མི་འབྲིང་ཏོ་རེ་ཨ་ནུ་དང་། ཐོན་མི་རྒྱལ་མཚན་སྣང་འཕན། ཐོན་མི་ཀླུ་དབང་ཏིད། ཐོན་མི་སམ་བྷོ་ཊ་སོགས་ཐོན་མི་ཁྱིམ་རྒྱུད་ནས་བློན་ཆེ་ཆུང་འགའ་ཟུང་བྱུང་། དམིགས་བསལ་ཐོན་མི་སམ་བྷོ་ཊ་ནི་མཛངས་བློན་བདུན་གྱི་ནང་ཚན་དང་སྲོང་བཙན་སྐབས་ཀྱི་འཕྲུལ་བློན་16ནང་གི་མེད་ཐབས་མེད་པའི་བློན་ཆེན་བཞི་ལས་གཅིག་ཡིན། ཁོང་གི་མཛད་རྗེས་གཙོ་བོ་རྒྱ་གར་དུ་ཕེབས་ནས་ལེགས་སྦྱར་དང་ཆོས་ལ་སྦྱོང་བ་གནང་ཞིང་། ཕྱིར་འཁོར་རྗེས་སྔར་ཡོད་བོད་ཀྱི་ཡི་གེའི་རྣམ་གཞག་ལ་བཅོས་སྒྲིག་བྱས་ནས་སྐད་ཡིག་གཞན་དང་ལྷག་པར་ལེགས་སྦྱར་ལས་སྒྲ་དག་དོན་གསུམ་ཀ་བསྒྱུར་ཐུབ་པ་ཞིག་བཟོས་པ་འདི་ཡིན། ངན་ལམ། བོད་རུས་ཆེན་བཞི་ལས་དམུ་དང་དམུ་ལ་ཀོ་ལེ་ཁྲ་རྗེ་ཡོད་པའི་ནང་གི་གཅིག་ཡིན། ངན་ལམ་ཁྱིམ་རྒྱུད་ནས་རྒྱལ་བ་མཆོག་དབྱངས་ལྟ་བུ་ཆོས་པ་དང་སྟག་སྒྲ་ཀླུ་ཁོང་ལྟ་བུ་བློན་ཆེན་བཙན་དྲག་ཅན་འགའ་རེ་བྱུང་། མ་གཞི་ཁོང་ཚང་ནི་བོད་ཀྱི་རུས་རྒྱུད་བཙན་པོ་དྲུག་ཏུ་གྲགས་པའི་ནང་ཚན་ཞིག་ཡིན་ལ། སྟག་སྒྲ་ཀླུ་ཁོང་ནི་མཛད་རྗེས་ཤིན་ཏུ་ཆེ་བའི་བློན་པོ་19འི་ནང་གི་གཅིག་ཡིན། ཁོང་ལ་མཚོན་ན། བློན་ལང་འབར་གཉིས་ཀྱིས་ཁྲི་ལྡེ་གཙུག་བཙན་བཀྲོངས་ཤིང་ཁྲི་སྲོང་ལྡེ་བཙན་ཡང་བཀྲོངས་རྒྱུའི་གྲབས་བྱས་པ་ཤེས་ནས་ལང་འབར་གྱི་སྲིད་འགྱུར་འགོག་ཐུབ་པ་ནི་བྱས་རྗེས་ཆེན་པོ་གཅིག་ཡིན། ཐང་གིས་བོད་ལ་ལོ་རེར་དར་ཡུག་དོ་པོ་ཁྲི་ལྔ་རེ་ཁྲལ་དུ་འབུལ་དགོས་པ་ལ། རྒྱལ་པོ་གི་ཝང་བཀྲོངས་རྗེས་སྲས་པིན་ཝང་གིས་ཁྲལ་མ་ཕོད་སྟབས། སྟག་སྒྲ་ཀླུ་ཁོང་དང་མཆིམས་རྒྱ་བཟས་ཤུ་ཐེངས་གཉིས་ཀྱིས་དམག་དྲངས་ནས། ཐང་གི་རྒྱལ་ས་ཡང་བཅོམ་པ་དང་རྒྱལ་རྗེ་གསར་དུ་བསྐོས་ཏེ་བཅའ་ལ་བཀོད་པ་ནི་བྱས་རྗེས་ཆེ་ཤོས་གཉིས་པར་བརྩི། ཁྲི་སྲོང་སྐབས་ཁོང་གི་མཛད་རྗེས་རྡོ་རིང་སུ་བཀོད་ནས་ཆེ་བསྟོད་མཛད་ཅིང་དབུ་རུ་ནས་རྒོད་ཀྱི་སྟོང་སྡེ་ཆེན་པོ་གཅིག་དང་། སྐུ་སྲུང་དམག་333བསྩལ། འོན་ཀྱང་བློན་པོ་ངན་ལམ་སྟག་སྒྲ་ཀླུ་ཁོང་གིས་རྣམ་པར་དག་པ་བོན་གྱི་ཁ་བཟུང་ནས། བོན་འབྱུང་བསྟན་པ་གསེར་གྱི་སྡོང་པོ་འཛིན་ཞེས་པ་ལྟར་ཁྲི་སྲོང་བཀྲོངས་སྐབས་བོན་གྱི་ཕྱོགས་བཟུང་བ་ལས་མྱང་བྲན་གཉིས་དབང་བཙན་པ་དང་ཁྲི་ལྡེ་སྲོང་བཙན་བཀའ་བཙན་པས་ཁོང་ཚེར་ལྕག་གིས་བྲབས་ནས་བྱང་དུ་རྒྱང་འབུད་བཏང་། སྦྲང་། བོད་རུས་ཆེན་བཞི་ལས་ལྡོང་དང་ལྡོང་རུས་ཆེན་18ལས་ལག་པ་གཡོན་དང་འདྲ་བའི་བུ་གསུམ་གྱི་ནང་ཚན་ཡིན། སྔར་རྒྱལ་ཕྲན་12ཀྱི་སྐབས་སུ་ཡུལ་ཀླུང་རོ་ཡར་གསུམ་གྱི་རྗེ་ནང་པའི་བློན་པོ་ཆེ་ཤོས་གཉིས་ཀྱི་ཡ་གྱལ་སྦྲང་ཞེས་པ་དེ་ཡིན་ཟེར། འགའ་རེས་དར་སྦྲང་མཆིམས་གསུམ་ཞེས་མཆིམས་ཡུལ་ནག་པ་དགུ་སོར་གྱི་དཔོན་ཡིན་ཟེར། སྦྲང་ཁྲི་ཟུང་གིས་སྟག་རི་གཉན་གཟིགས་ཀྱི་བློན་པོ་བྱས་པ་ནི་བློན་རབས་བར་མ་ཆད་ཅིང་ཐམས་ཅད་ཀྱི་ནང་ནས་སྐད་གྲགས་ཆེ་ཤོས་སྦྲང་རྒྱ་ར་ལེགས་གཟིགས་ཡིན། ཁོང་ནི་བློན་ཆེ་དགུའི་ནང་གི་གཅིག་དང་འཕྲུལ་གྱི་རྒྱ་མ་བློན་བདུན་ལས་གཅིག་ཡིན། སྲིད་བློན་གཞོན་པའི་འགན་འཁུར་བ་དང་བོད་ཀྱི་ཕྱོགས་བཞི་ལ་དམག་དྲངས་ནས་གཡུལ་འགྱེད་བྱས་མྱོང་ཡང་ཕམ་ཁ་གཏན་ནས་འཁུར་མ་མྱོང་ཟེར། ལྷག་པར་བྲུ་ཤ་དང་སྟག་གཟིག་ལ་གཡུལ་འགྱེད་སྐབས་རྒྱལ་ཁ་ཆེན་པོ་ཐོབ་པས་སྐད་གྲགས་དང་གཟི་ཤུགས་ཆེན་པོ་ཡོད། དམག་བརྒྱབ་ནས་མི་བསད་པའི་སྡིག་གཞུང་དུ་སྟོད་ལུང་མང་བྲིས་ལྷ་ཁང་བཞེངས། གནམ་རིའི་སྐབས་སྦྲང་དགའ་བོ་ཞེས་པ་བྱེད་མི་སྟོབས་ཆེན་ཞིག་བཙན་པོའི་སྐུ་སྲུང་དུ་འབྲལ་མེད་གནས་པས་བཙན་པོ་ལ་བསླུ་ཐབས་ཀྱི་དུག་དྲངས་ནས་བཀྲོངས་པ་ལས་མཚོན་ཐོགས་ནས་སུ་ཡང་བཙན་པོའི་འཁྲིས་སུ་བཅར་མི་ཕོད་སྐད། ཁོང་ཚང་ལ་གཡོ་རུ་སྨད་ནས་རྒོད་ཀྱི་སྟོང་སྡེ་ཆེན་པོ་གཅིག་ཡོད་ལ། ཁྲི་ལྡེ་སྲོང་བཙན་སྐབས་སུ་ཕྱི་བློན་འབྲོང་མོ་མ་སོགས་འོད་སྲུང་གི་བར་དུ་བློན་རབས་མ་ཆད་ཙམ་བྱུང་། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་མུ་མཐུད་དེ། བོད་བཙན་པོའི་སྐབས་ཀྱི་བློན་ཆེན་རྣམས་ཀྱི་ཁྱིམ་རྒྱུད་ཀྱི་སྐོར་ཤེས་པར་འདོད་ཚེ་ལེའུ་རྗེས་མ་རྣམས་ལ་གསན་རྒྱུ་མ་བརྗེད་པ་གནང་རོགས། བཀའ་དྲིན་ཆེ།